དཔལ་ལྡན་ས་སྐྱའི་མཁན་རིན་པོ་ཆེ་རྒྱ་མཚོ་ལགས། ད་ལྟ་བར་དུ་ང་མཇལ་མྱོང་ཡོད་མ་རེད། གསུང་མང་པོ་གོ་རེད། ཁོང་གི་རྩོམ་མང་པོ་ཀློག་མྱོང་། དེ་ནས་ཁོང་རྣམ་པ་མཁྱེན་རྒྱ་ཆེན་པོ། དེ་ནས་མཐོང་རྒྱ་ཐོས་རྒྱ་ཆེན་པོ། ཨ་ནི་དེའི་སྒང་དེ་ལ་མི་ཕར་ཁ་ཐུག་ང་རང་དང་གཤིས་ཀ་འདྲ་པོ་ཞེ་པོ་ཅིག་ཚ་བོ་དེ་ཡི་མཇལ་འདོད་ཞེ་དྲག་ཡིན། ད་ལྟ་བར་དུ་ང་གཉིས་མཇལ་མྱོང་ཡོད་མ་རེད། ཡིན་ན་ཁོང་རྣམ་པས་ཀྱི་ལོ་སྔོན་མ་ནས་ཨ་ནི་རེ་བ་གསུངས་པ་ནང་བཞིན་གྱི་ས་སྐྱ་ལ་ཨ་ནི་བཤད་ཁྲིད་ལོ་སྔོན་མ་ལ་གསུངས་པ་རེད། ང་རང་ཡིན་དེ་དུས་བློ་བདེ་པོ་རང་སྤྲོ་པོ་རང་ཞེ་དྲག་ཞིག་གང་བཤད་པ་དེ་སོ་སོས་ཀྱི་བཤད་ཚར་ན་ཁྱེད་ནས་ཁོང་ཚོའི་ངོས་ནས་གོ་བ་ལེན་མི་ལེན་གྱི་བཟོ་འདྲ་པོ་འདི་འདྲའི་གི་ཐོག་ལ་སེམས་ཁྲལ་མི་འདུག་གཅིག་ན་རིགས་ལམ་ཡག་པོ་ཆགས་ཤག་གཉིས་ན་གོ་བ་ཡག་པོ་འདུག་སྔོན་མ་ནས་བློ་གྲོས་བཟོ་མཁན་ཐེངས་གཅིག་འགྲོ་ཚར། དེའི་ངོས་ནས་དེའི་ཐོག་ནས་སོ་སོ་ངོས་ནས་ལ་གཅིག་སྤྲོ་སྣང་འདྲ་ཆེན་པོ་ཞུ། དེ་གནས་ཚུལ་གཅིག་རེད། དེ་ནས་ད་ནང་བཞིན་གྱི་མཁན་རིན་པོ་ཆེ་གི་མུ་མཐུད་ཅིག་བྱས་ནས་དེ་ནས་ཨ་ནི་ས་སྐྱ་ལ། ཨོ་ཡ། གདུང་སྲས་རིན་པོ་ཆེ་དེ་ཞུ་ཡ། དེ་ཅི་བྱེད། ཨོ་ཡ། དེ་ཅི་བྱེད། དེ་ཅི་བྱེད། ཨ་ནི་བྱས་ཙང་། དེ་ནས་ཡང་བསྐྱར་མུ་མཐུད་བྱས་ནས་སྙན་ངག་འབྲི་ཡ་ཡོང་རོགས་གྱིས་གསུངས་སོང་། དེ་ནས་ངས་ཀྱི་ཡིན་དང་ཡིན་ཟེར། དེ་མ་ཚད་ད་དུང་ས་སྐྱ་གི་ཀོ་ལེ་ཇི་གི་ཡང་མཁན་པོ་ད་ལྟ་ངས་མཚན་དེ་ཁ་ཐུག་དྲན་མ་སོང་། དེ་ཁོང་རྣམ་པས་ཡོང་རོགས་གྱིས། དེ་ཡིན་དང་ཡིན་བྱས་བྱས་ཙང་དེ་ཚོ་གང་ག་ལ་ང་རང་སྤྲོ་སེམས་འཁོལ་བའི་ངོ་ནས་བཅར་ཡ་གི་གྲ་སྒྲིག་ཨ་སང་བྱས་ནས་བསྡད་པ་ཡིན། དེ་ནས་ཡིན་ན་ཁ་སང་ཨ་ནི་འདི་ཀོ་རོ་ན་བྷ་རེ་སི་འདི་གི་རྐྱེན་བྱས་འཛམ་བུ་གླིང་ཡོངས་རྫོགས་ཚད་བཀག་ཐེབས་འགྲོ་དུས་སྐབས་ལ་ང་ཚོའི་བོད་པ་དཔེ་བྱས་པ་ལ་ལུང་པ་ཆུ་གིས་སྦངས་འགྲོ་དུས་སྐབས་ལ་རྡོ་ལེབ་སྐམ་པོ་ལུས་ཐབས་ཡོད་མ་རེད་ཟེར། དེ་ང་ཚོ་འགྲོ་ཐབས་མེད་མཁན་ཆགས་བྱས། དེ་འདྲས་བྱས་བྱས་ནས་ཨ་ནི་ཁ་ཐུག་བཅར་ཐབས་ཡོད་མ་རེད། དེ་ནས་ཁ་སང་མཁན་རིན་པོ་ཆེ་མཆོག་གིས་ཡང་བསྐྱར་གལ་པོ་ཆེ་ལ་ནན་ཏན་བྱས་ཏེ་ཨ་ཅཱརྱ་བསམ་འགྲུབ། ཨ་ཅཱརྱ་རེད། འབུམ་རམས་པ་ཆགས་ཡོད་མ་རེད། འབུམ་རམས་ཆགས་འགྲོ་ཡོད། ཆགས་འགྲོ་ཆགས་འགྲོ་ཡོད། ཨ་ནི་ཁོང་ལ་ང་བྱས་བྱས་ནས་ད་ནན་ཏན་བྱས། ད་རིང་འདི་ཨ་ནི་སྔོན་མ་གི་རེ་བ་གསུངས་པ་དེ་ལས་བརྒལ་བྱས་བྱས་ནས་ད་གཙོ་ཆེ་བ་དེ་ས་སྐྱ་གི་ཕུན་ཚོགས་ཕོ་བྲང་གི་གདུང་སྲས་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྱི་དེ་ནས་འདི་གར་སོ་ས་སྐྱ་གི་འདི་གར་སོ་མཐོ་སློབ་ཁག་གཉིས་ཆགས། ཨོ། བཙུན་མའི་མཐོ་སློབ་དང་ས་པཎ་མངའ་རིས་མཐོ་སློབ། ཨོ་ཡ། ཨ་ནི་ས་པཎ་མངའ་རིས་ཀྱི་མཐོ་སློབ་ཏུ་གཅིག་བྱས། བཙུན་མའི་མཐོ་སློབ་ཏུ་གཉིས་བྱས། གཉིས་ཀ་མཉམ་དུ་བྱས། ཨ་ནི་ཁོང་རྣམ་པའི་ནང་ལ་བཞུགས་ཡོང་མཁན་གྱི་དགེ་བཤེས་ཚེ་རིང་ཕུན་ཚོགས་ལགས་སྔོན་མ་ནས་འགྲོ་ནས་ངོ་ཤེས་པ་རེད། དེ་ནི་དགེ་པད་མ་ནོར་བུ་ལགས་བྱས། དགེ་ཡེ་ཤེས་ཚེ་རིང་བྱས། དེ་ནི་དགེ་ཀུན་དགའ་ཆོས་ལྡན་བྱས། དགེ་ཤེས་རབ་བཟང་པོ་བྱས། དགེ་ཉི་མ་བྱས། དགེ་འཛོམས་ལྷ་བྱས། ད་ག་ནང་བཞིན་གྱི་ས་པཎ་མཐོ་སློབ་ཀྱི་སློབ་གཉེར་བ་དང་། དེ་ནས་ས་སྐྱའི་བཙུན་མ་སློབ་གཉེར་མཐོ་སློབ་ཀྱི་སློབ་དཔོན་རྣམ་པ་བྱས། སྐྱོར་དཔོན་རྣམ་པ་བྱས། ད་ག་ནང་བཞིན་གྱི་སློབ་གཉེར་བ་ཡོངས་རྫོགས་མཉམ་དུ་བྱས་བྱས་ནས་ད་ངོ་དེབ་ཀྱི་ཐད་གཏོང་གི་ཐོག་ནས་ཨ་ནི་ཁྲིད་ཡག་གི་རེ་བ་གསུངས་པ་ནང་བཞིན་གྱི་ང་རང་ངོས་ནས་དེ་ཧ་ཅང་གི་སྤྲོ་སེམས་འཁོལ་བའི་ཐོག་ནས་དེ་ཨ་ནི་གདུང་སྲས་རིན་པོ་ཆེ་འདྲ་བྱས་ནས་ད་སྐྱེས་བུ་དམ་པ་ཆེན་པོ་ཞེ་དྲག་རེད། ང་རང་ངོས་ནས་ཡིན་ན་འདི་འདྲའི་ཀྱི་འཆད་ཁྲིད་ཕུལ་ཡ་རག་པ་དེ་ཞེ་དྲག་གི་སྐལ་བ་བཟང་པོ་ཡིན་བསམ་པ་འདྲ་ཅིག་དྲན་གྱི་ཡོད། གྲྭ་པ་གྲྭ་རྐྱང་ཨ་ནི་ཞིང་པ་དཀྱུས་མ་ཡིན་མི་གཅིག་གིས་ཨ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་པ་རེད་དྲན་ནས་སེམས་གཏིང་ནས་ཅིག་དེ་ཡོད། སྤོབས་པ་འདྲ་ཅིག་བྱས་ནས་དེ་ནས་ཡིན་དང་ཡིན་དྲན་ཅིག་བྱས་ཙང་དེ་ནས་རྣམ་པ་ཚོ་ཡོངས་རྫོགས་ལ་ངེད་ཀྱི་སྤྲོ་སེམས་འཁོལ་བའི་ངོས་ནས་དེ་ནས་མཁན་རིན་པོ་ཆེ་གི་རེ་བ་བསྐྱངས་པ་ནང་བཞིན་གྱི་དེ་ནས་དེ་རིང་ནས་འགོ་བཙུགས་བྱས་ནས་རྣམ་པ་ཚོ་ལ་ཡང་སྙན་ངག་མར་བསླབ་ཡག་གི་གྲ་སྒྲིག་ཨ་གསར་ཞུ་གི་ཡིན་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་མར་ད་བསླབ་སྟངས་ཀྱི་བརྒྱུད་རིམ་འདྲ་པོ་དེ་ཨ་ནི་ཐད་གཏོང་དེ་དྲ་ལམ་ཡག་པའི་སྐབས་སུ་ཨ་ནི་མུ་མཐུད་ནས་འདིའི་ཐོག་ལ་བཏང་ཆོག་གི་འདུག་འདི་བཏང་ཡ་དེ་ཡང་ཏོག་ཙམ་བློ་བདེ་བོ་འདྲ་དང་སྤྲོ་སྣང་འདྲ་ཅིག་ཁྱད་པར་ཡོང་གི་རེད་དྲན་གྱི་ཡིན། གཙོ་ཆེ་བ་དེ་ངས་ཟུར་ལ་སྒྲ་སྒམ་བཟོ་ཆོག་གི་ཡིན། དེ་ནས་སྒྲ་སྒམ་བཟོ་ནས་སྒྲ་སྒམ་དེ་ཉིན་རེ་ཉིན་རེ་ཕར་གཏོང་ཡག་གི་གྲ་སྒྲིག་བཟོས་ན། དེ་ནས་བརྟན་པོ་དེ་གི་ཆགས་ཆེ་གི་འདུག་དེ་ནས་བཟོ་པ་ཇི་སྲིད་ན་ནས་བར་དུ་སོ་སོ་གི་ཡང་སེ་ཡང་སེ་ལྟ་ནས་བསྡད་ཆོག་གི་འདུག་བྱས་ཙང་སྒྲ་སྒམ་ཕར་བཏང་བཞག་དྲན་སོང་། དེ་འདྲས་བྱས། དེ་ནས་ཁྲིད་ཡག་གི་ཐོག་ནས་བཤད་ན། སྙན་ངག་རྩ་བ་དེ་གཞི་བཟུང་བྱས། དེ་ནས་མར་ལ། གོ་བ་དེ་གཞི་བྱས། དེ་ནས་མར་ལ། དེ་ནས་འགྲེལ་པ་དེ་སོགས་ཀྱི་ནང་ལོགས་ནས་སྤྱིར་བཏང་གི་བྱས་ན་ང་ཚོས་གུ་ཡངས་པོ་དང་གྲ་རྒྱས་པོ་དང་ལྷོད་པོ་ཡོང་མཁན་ཅིག་ཡིན་ན་རྐང་ཁྲིད་དང་དེ་གའི་ནས་མར་བལྟས་བྱས་ནས་དེ་རི་དཔོན་ངག་དབང་འཇིག་རྟེན་དབང་ཕྱུག་གྲགས་པའི་རྒྱལ། ས་པཎ་མཁན་བརྒྱུད་ནས་མར་བྱས་ན་ཧ་ཅང་གི་ད་ཞེ་ཚ་བའི་ལུས་སུ་ཕྱིན་ཕྲད་ན་འདི་ནས་སྒྱུ་ལུས་གཅིག་གི་རྨང་གཞི་བརྟན་པོ་ཆགས་ཐུབ། ཡིན་ན་ང་ཚོས་དེ་གའི་དེ་ཚོ་དུས་ཚོད་དང་དེ་ནས་ང་ཚོ་ཁོར་ཡུག་ཏུ་གནས་པ་གང་ཅིའི་གི་ཆ་ནས་དེ་ནས་གནད་འགག་ཆེ་ཡ་དེ་ད་ལྟ་ཁྲིད་ཡ་གི་དམིགས་ཡུལ་གཙོ་བོ་འདྲ་པོ་དེ། ཤེས་བྱ་ག་རེ་ཡིན་ན་ཤེས་བྱ་དེ་གི་རྒྱབ་ལོགས་ལ་ཤེས་བྱ་དེ་དང་འབྲེལ་བའི་གཞུང་ལུགས་བྱས། ལྟ་གྲུབ་བྱས། ལོ་རྒྱུས་བྱས། ལག་ལེན་བྱས་བཞི་གི་ཐོག་ནས་འགྲོ་ཡ་གི་ལུགས་སྲོལ་ཡོད་ས་རེད། བྱས་ཙང་ད་ལྟ་ང་ཚོ་འདི་གཙོ་ཆེ་བ་དེ་གཞུང་ལུགས་རྨང་གཞི་བཞག་པའི་ཐོག་ནས་གཙོ་ཆེ་བ་དེ་ལག་ལེན་གྱི་ཐོག་ནས་ཁྲིད་ཡ་དེ་གལ་ཆེ་བ་འདྲ་ཅིག་བརྩིས་ནས་ཁྲིད་དྲན་སོང་། ལག་ལེན་ཟེར་ན་གཞུང་ལུགས་འདྲ་གང་ཡོད་པ་དེ་དཔེ་བྱས་ཏེ་ལག་ཐོག་ནས་ཏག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 ་བྲིས་ནས་འགྲོ་ཡ་དེ་ལ་ལག་ལེན་ཟེར། བྱས་ཙང་ང་ཚོ་གཞུང་ལུགས་ཐོག་ནས་དགག་བཞག་སྤང་གསུམ་གྱི་རྣམ་གཞག་དེ་རྒྱ་ཆེན་པོ་བྲིས་ཡ་དེ་གཅིག་བྱས། མཁས་པ་གཞན་དང་གཞན་གྱི་དགོངས་པ་དང་བཞེད་པ་དེ་གའི་དེ་ཚོ་བྲིས་བཤད་བཟོ་ཡ་དེ་གཉིས་བྱས། དེ་གལ་ཆེ་བ་མ་བརྩིས་ནས་གནད་འགག་ཕར་བཞག་བྱས། གལ་ཆེ་བ་བརྩི་ཡ་དེ་ཨ་ནི་གཞུང་ལུགས་དེ་དང་འབྲེལ་བའི་གི་ཨ་ནི་རྒྱན་དེ་གི་གོ་དོན་རེད། རྒྱན་དེ་གི་དཔེ་བརྗོད་རེད། དེ་ཚོ་རིམ་པས་བཞིན་དུ་མར་བྲིས་ནས་འགྲོ་ཐུབ་ཡ། གང་ལྟར་འདི་འཆད་ཁྲིད་དེ་ཚར་འགྲོ་བའི་སྐབས་སུ་ཨ་ནི་འཆད་ཁྲིད་ཚར་དུ་འདྲ་མ་སོང་ན་ད་ཟླ་བ་གཅིག་ག་ཚོད་ཅིག་ཁྲིད་ཚར་ན་དེའི་རིང་ལ་གང་འཕྲོད་པ་དེ་ད་ལྟ་སོ་སོའི་ངོས་ནས་དཔེ་བརྗོད་ཏག་ཏག་བྲི་ཐུབ་ཡ་ཅིག་གནང་ན། དེ་ནི་དེ་ང་ཚོས་ལག་ལེན་གྱི་ཐོག་ནས་ཁྲིད་སྟངས་དང་ལག་ལེན་གྱི་ཐོག་ནས་སྦྱོང་སྟངས་གཉིས་ཀ་མཚན་ཉིད་ཚང་བ་ཆགས་འགྲོ་གི་རེད་བསམ་པ། འོ་དེ་དྲན་གྱི་འདུག་དེ་འདྲ་ཡིན་ཙང་བྱས་ཙང་དེའི་ཆེད་དུ་ངས་ཀྱི་གཞུང་ལུགས་རྩ་བཤད་བཟོ་མི་དགོས་པ་ཐོག་ནས་སྙན་ངག་རྩ་བ་ཁོ་རང་བྱས། དེའི་རྗེས་ལ་དེ་ནས་ཚངས་སྲས་བཞད་པའི་སྒྲ་དབྱངས་དེ་ཅིག་གང་ག་གནད་འགག་ཆ་ཚང་ཚིག་འདི་དེ་ངས་བཟོ་འདྲ་བ་དང་སྟབས་བདེ་བོ་ཉན་སླ་བོ་ཞིག་འདྲ་ཡོད། དེ་གི་ཁྲིད་དེབ་དེ་ད་ལྟ་རུ་ང་ས་ཚིག་འབྱོར་སོང་། ཁ་ཚོན་ངེས་མ་ཡོད་དེ་ངས་རག་གི་མི་འདུག་འདི་ཁྲིད་དེབ་དེ་ངས་ཕར་གཏོང་ཡོང་གི་ཡིན། ད་ནི་རྣམ་པ་ཚོས་ཀྱི་ཝི་ཆེ་ཊི་གི་ནང་ལོགས་ལ་ཚགས་པར་ཅིག་བཟོ། ཨ་ནི་ཚགས་པར་དེ་ནང་ལོགས་ལ་དེ་ནས་ཁ་པར་མེད་མཁན་ཡིན་ན་ཆད་ཡོད་མ་རེད། ཡིན་གྱི་མིན་སྒྲ་སྒམ་དེ་ཉོ་རྒྱུ་རག་ཞུ་ན་དེ་འགྲིག་དེ་ནང་ཉི་མ་ཉི་མ་ལ་སྒྲ་སྒམ་དེ་ཕར་ཅིག་གཏོང་ཡ་བྱས། ཨ་ནི་མཚམས་མཚམས་ལ་ཡ་དོགས་པ་འདྲ་ཡོད་ན་ཨ་ནི་ཚགས་པར་དེའི་ནང་ལོགས་ལ་སྐད་ཆ་དྲིས་བྱས། ཨ་ནི་ང་རང་དུས་ཚོད་ཡོང་དུས་སྐབས་ལ་ལན་རྒྱག་གི་རྒྱག་གི་བཟོ་ཡ་དང་ཚགས་པར་ནང་ཡོད་པའི་ཚོགས་མི་ཡང་དེ་ག་རེ་ཟེར་དགོས་རེད། ཆེད་མཁས་དེ་ཚོ་གི་ཐད་ལ་ཕར་ལན་རྒྱག་ཡ་ཨོ་དེ་འདྲས་ཀྱི་ཁྱད་པར་ཡོད་ས་རེད་བསམ་པ་འདྲ་ཅིག་ཚོར་གི་འདུག་དེ་ནི་རྣམ་པ་ཚོ་ལ་དགོངས་སེལ་ཞུ་དགོས་ཡ་ཅིག་ལ་ཡ། དེ་གི་ཟླ་བ་ཁ་ཤས་དེ་རིང་ལ་ནང་ལ་འཛུལ་ནས་བསྡད། དེ་ནས་ཁ་ལག་དེ་ཚོ་ནོར་རྒྱུའི་ཤ་དང་འདི་འདྲས་གོ་ལ་གང་ཚོ་གང་ཚ་དེ་དེ་ཟ་རྒྱུ་མ་རེད། དེ་འདྲས་ཡིན་མིན་ཧ་གོ་ཡོད་མ་རེད། ཨ་ནི་རླུང་འཕར་ཡིན་གཟུགས་པོ་རླུང་རེད། ད་ང་ཚོ་དེ་ལ་ཨ་ནི་ར་རྡོ་རིན་པོ་ཆེ་ཤེས་བྱ་རིག་གནས་ལྔ་ལ་ཕྱོགས་མཐོང་མྱོང་མཁན་གྱི་མཁས་པ་རེད། དེ་ནས་སྨན་པ་མཁས་ཅན་རེད། ཁོང་གི་བཀའ་དྲིན་ལ་བརྟེན་བྱས་ནས་གཟུགས་པོ་ལ་ཞུ་ཡག་དེ་རླུང་སོགས་བཀག་ཡག་གི་མེད་ད་དེ་ཚོ་རག་སོང་མ་གཏོགས་རྗེས་པའི་དཔེ་མ་ཟིན་ཉོ་འདྲ་སོགས་སོང་། ད་དེ་འདྲས་ཀྱི་ཡག་ཨོ་ཙེ་འདྲ་ཟེར་ཤག་ཨ་ནི་དེའི་སྒང་དེ་ལ་ཡ་ཟླ་བ་གཅིག་གཉིས་ཅིག་ལ་ཉུང་ཉུང་མེད་ས་འགག་གི་ཐོག་ལ་བསྡད། དེ་གི་མཁལ་མ་གི་ཐོག་ལ་ཡང་ཏོག་ཙམ་མ་བདེ་གི་ཆགས་འདུག་དེ་ལ་ཆེ་ཆེ་བ་དེ་གི་གཟུགས་པོ་དེ་ཚོ་ཟླ་བ་གཉིས་ཀྱི་ནང་ལོགས་ལ་ནད་འབུ་ཏག་ཏག་མ་བཟོ་གོང་ནས་སོ་སོ་གི་བྱེད་སྟངས་མ་ཤེས་ནས་ཏག་ཏག་བཟོ་ཡ་དེ་འདྲ་ཞིག་དེའི་སྒང་དེ་ལ་སོ་འགག་སོ་འདི་ཡ་དེ་སྔས་མ་དེ་ང་ཚོ་ཕུན་ཚོགས་ཕོ་བྲང་གི་དེ་བདག་མོ་ལྷ་མཛེས་ཀྱི་ཁོང་རྣམ་པ་འདི་ཚོས་ཕལ་ཆེར་ཨ་རིའི་གཞུང་ཚབ་ཀྱི་མི་གཅིག་བུ་གི་གི་སོ་འགག་ས་གཅིག་ལམ་སྟོན་ཟིན་དུས་འོ་དེ་གྲྭ་བོ་སོ་ཁྱེད་རང་ང་ལ་དེ་ཁྲིད་འགྲོ། སོ་འདི་འགག་རེད། སོ་འདི་སྤུས་དག་དཔེ་མ་སྲིད་ཆགས། ལོ་མང་པོ་ཅིག་ལ་སྣང་དག་མི་འགྱུར་ཆགས། ད་འདི་ཡང་དུས་ཚོད་འདི་ཆགས་ཅིག་ལ་ཁ་སང་ཉེ་ཆར་ལ་མ་ཟ་ཡར་འགག་ཡ་ལ་སྐར་མ་15་ཙམ་མ་གཏོགས་འགོར་གི་མ་རེད། དེ་ནི་ད་ཁོ་མཐེ་བོང་བཀའ་རྒྱ་སྐྲག་ཚར་ཡོད་ཙང་ནས་འགག་ས་རག་པ་མ་རེད། ཡང་སེ་ཡང་སེ་མ་ལྷུང་བསྡད་པ་འདི་བྱས་ཙང་ད་རྣམ་པ་ཚོ་ལ་ཐེ་ཚོམ་འཕྲད་གི་འདུག་ག་དེ་གི་དཀའ་ལས་ཅིག་དེ་སོ་དང་འབྲེལ་བའི་ཡི་གེ་ཏག་ཏག་ཐ་ན་དེ་ཚོ་གང་ག་སོ་ལ་སྐད་རྒྱག་གི་འདུག་ག་ལ་ནས་སོ་མ་ལྷུང་བས་དེ་ཀུན་དཀའ་ངལ་ཅིག་འཕྲད་གི་འདུག་ད་རྣམ་པ་ཚོ་ལ་དགོངས་སེལ་ཞུ་ཡ་ཅིག་དེ་ཡིན། དེ་ནས་བྱས་ཙང་དེ་རིང་རྣམ་པ་ཚོ་ལ་སྔོན་ལ་ཞུ་ཡ་དེ་བྱས་ཙང་དེ་ཡིན། དེ་ནས་མཁན་རིན་པོ་ཆེ་ལགས་ངེད་ཀྱི་གང་ནས་ཅི་ནས་བྱས་ནས་མུ་མཐུད་ནས་ཁྲིད་ཆོག་ཞུ་ཡ་དང་། དེ་ནས་གདུང་སྲས་རིན་པོ་ཆེ་ལ་ང་རང་ངོས་ནས་འདི་སྒྲུབ་པའི་མཆོད་པ་གལ་ཆེན་པོ་ཞིག་བརྩི་དགོས། ང་རང་གི་མི་ཚེ་གི་ནང་ལོགས་ལ་སེམས་པ་དགའ་ཤོས་འདྲ་པོ་དང་ཕར་སེམས་ཐག་ཉེ་ཤོས་འདྲ་པོ་ཡང་ན་མེད་ན་བྱས་ཏེ་འབྱུང་གི་ས་ཆ་པཎྜི་ཏ་ཆགས་འདུག་བྱས་ཙང་འདི་གི་ཨ་ནི་ཁོང་རྣམ་པའི་གི་བུ་རག་ཚ་རྒྱུད་ཀྱི་གདུང་རྒྱུད་ཅིག་ལ་ཡ་སོ་སོའི་གི་ཨ་ནི་ཚིག་རེ་གཉིས་མ་གཏོགས་ཁྲིད་རྒྱུ་མ་བྱུང་ན་དེ་སྒྲུབ་པའི་མཆོད་པ་གལ་ཆེན་པོ་ཞིག་འགྱུར་གི་རེད་དྲན། སོ་སོ་གི་བསོད་ནམས་ཀྱི་ཚོགས་རླབས་ཆེ་ཞིག་ཡིན་བསམ་པ་དྲན་བྱས་སྤོབས་པ་ཆེན་པོའི་ཐོག་སྤྲོ་སེམས་འཁོལ་བའི་ཐོག་ནས་ད་སྒྲུབ་པའི་མཆོད་པ་རང་ཅིག་བྱས་ཨ་ནི་ཕུལ་གི་ཡིན་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་དེ་ནས་ད་ཕལ་ཆེར་དུས་ཚོད་མང་པོ་བྱུང་། འགྲོ་ཚར་རེད་བ། ད་དེ་ནས་མར་འགོ་བཙུགས་ཟེར་ཅིག་བཟོ་ནས་བཞག་བཞག་གི་ཡིན། དེ་ནས་དངོས་གཞི་དེ་སང་ཉིན་དེ་བ་ཐོན་ན་འགྲིག་ས་རེད། དེ་རིང་འགོ་བཙུགས་ཟེར་ཅིག་རེད་བཞག་བཞག་གི་ཡིན། ང་ཚོས་ཁྲིད་ཡ་དེ་སྙན་ངག་མེ་ལོང་ཟེར་མཁན་དེ་ཡིན། དེ་ནས་སྙན་ངག་མེ་ལོང་ཟེར་མཁན་དེ་ཨ་ནི་འཇམ་མགོན་ས་སྐྱ་པཎྜི་ཏ་གིས་ཨ་ནི་བོད་ལ་སྲོལ་འབྱེད་བྱུང་ཕྱོགས་ཀྱི་ཤེས་བྱ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར། ཤེས་བྱ་རིག་པའི་གནས་བཅུ་བཤད་བསྡད་ཡག་གི་ནང་ལོགས་ནས་ཤེས་བྱ་རིག་པའི་གནས་ཆུང་བ་ཅིག་རེད། ཨ་ནི་དེ་གོང་ནས་ཁྲིད་ས་གི་གནས་ཆེ་བ་དེ་སྒྲ་རིག་པའི་ཁོངས་ནས་རེད། སྒྲ་རིག་པའི་གི་ཆ་ལག་ཅིག་རེད། འདས་པ་དེ་ནས་འཛམ་གླིང་ཤར་ནུབ་ཡོངས་རྫོགས་ལ་སྙན་ངག་ནུབ་ཕྱོགས་པའི་གི་སྙན་ངག་ཡོད་རེད། ཤར་ཕྱོགས་པའི་སྙན་ངག་ཡོད་རེད། དེ་ཁོ་གཞུང་ལུགས་མ་འདྲ་བ་དང་དེ་ནས་ལག་ལེན་མ་འདྲ་བའི་ཁྱད་པར་ཡོད་ཡོད་རེད། ད་ནང་བཞིན་གྱི་ཨ་ནི་སྙན་ངག་ལ་གནའ་རབས་ཀྱི་སྙན་ངག་ཡོད་རེད། དེ་ནས་དེང་རབས་ཀྱི་སྙན་ངག་ཡོད་རེད། ཁ་ཁ་ཡོད་རེད། ནུབ་ཕྱོགས་པ་འདྲ་བྱས་ན། དེ་ནས་བསྐལ་པ་ཡ་ཐོག་ནས་མར་བརྩིས་བྱས་ནས་དེ་ནས་དྲི་ཡོད་རི་ལུའི་སྐབས་ཀྱི་སྙན་ངག་བཤད་ཡོང་དུས་སྐབས་ལ་ཨ་ནི་གྷི་རི་སི་གི་སྙན་ངག་དང་རོམ་གྱི་སྙན་ངག་དེ་ག་ནང་བཞིན་གྱི་དུས་རབས་བར་མའི་སྐབས་ཀྱི་སྙན་ངག་བཤད་ཡོང་དུས་སྐབས་ལ་སྙན་ངག་སུ་ད་རྩོམ་རིག་གཉིས་འདྲ་བོ་འདྲ་བོ་བྱས་ནས་བཤད་འགྲོ་ཆོག་དུས་སྐབས་ལ་རྟོག་པའི་རྩོམ་རིག་ཟེར་ཡ་དང་ཁྱིམ་སོག་གི་རྩོམ་རིག་ཟེར་ཡ་དང་དེ་ནས་ག་རེ་ཟེར་དགོས་རེད། དཔའ་བོའི་གི་ལོ་རྒྱུས་དང་སྙན་ངག་རིང་མོ་ཟེར་ཡ་གི་རྩོམ་རིག་དེ་ག་ནང་བཞིན་གྱི་དེ་ནས། རིག་གསར་ཤ་སྟག་སྐབས་ཀྱི་རྩོམ་རིག་དེ་ག་ནང་བཞིན་གྱི་དུས་རབས་18པའི་གི་བློ་འབྱེད་ཀྱི་སྙན་ངག་དེ་ནས་མར་དུས་རབས་19པའི་གི་ནང་ལོགས་ལ་ཆ་ངེས་རིང་ལུགས་ཀྱི་སྙན་ངག་དང་དངོས་ཡོད་རིང་ལུགས་ཀྱི་སྙན་ངག་དེ་འདྲའི་ཅིག་བརྩིས་འགྲོ་དུས་སྐབས་ད་སྙན་ངག་གི་རྣམ་གྲངས་མི་འདྲ་བ་མང་པོ་ཅིག་ཡོད་ས་རེད། དེ་ཚོ་རྩོམ་རིག་དང་སྙན་ངག་དང་འབྲེལ་བའི་ལོ་རྒྱུས་དང་སྙན་ངག་དང་འབྲེལ་བའི་གཞུང་ལུགས་ཀྱི་ཞུ་རིགས་ཅིག་རེད། ཤར་ཕྱོགས་པའི་གི་ནང་ལོགས་ལ་སྙན་ངག་བཤད་ཡོང་དུས་སྐབས་ལ་ཡང་སྙན་ངག་དང་རྩོམ་རིག་གཉིས་ངོ་བོ་གཅིག་པ་གཅིག་པ་ཅིག་བཤད། དེ་ནས་དེ་ལ་ཡང་ཨ་ནི་གནའ་རབས་སྟོད་སྨད་ཀྱི་སྐབས་ཀྱི་སྙན་ངག་དང་གནའ་རབས་བར་མའི་སྐབས་ཀྱི་སྙན་ངག་དང་དེ་ནས་ཉེ་རབས་སྙན་ངག་ཟེར་ཡང་དེ་ལ་རྣམ་གྲངས་མི་འདྲ་བ་གསུམ་བཤད་ནས་འགྲོ་བཞིན་ཡོད། ཡང་སྙན་ངག་དག་ས་གི་ཁོར་ཡུག་ཐོག་ནས་བཤད་ཡོང་དུས་སྐབས་ལ་གནའ་རབས་སྟོད་སྨད་ཀྱི་སྐབས་ཀྱི་ཨ་ནི་སྙན་ངག་བཤད་དུས་སྐབས་ལ་ཞིག་ཨ་ཚོ་ཕ་གི། ཤིང་པོ་ལི་ཡ་གི་སྙན་ངག་དང་། དེ་ནས་བ་བི་ལི་གི་སྙན་ངག་བྱས། ད་ག་ནང་བཞིན་གྱི་དེ་ནས་རྒྱ་ནག་གི་སྙན་ངག་རྒྱ་གར་གྱི་སྙན་ངག་ཟེར་ཡ་གི་ཡང་སྙན་ངག་གི་ཁོར་ཡུག་གི་མི་འདྲ་བ་བཞི་གི་ཐོག་ནས་དར་སྲོལ་མི་འདྲ་བ་བཞི་ཆགས་འགྲོ། དེ་ནས་གནའ་རབས་བར་མའི་སྐབས་ཀྱི་སྙན་ངག་བཤད་ཡོང་དུས་སྐབས་ལ་རྒྱ་ནག་གི་སྙན་ངག་དང་རྒྱ་གར་གྱི་སྙན་ངག་དང་ཨ་ཧྥེ་རི་ཁའི་སྙན་ངག་དང་དེ་ནས་ཨ་རག་གི་སྙན་ངག་ཟེར་ནས་ཡང་སྙན་ངག་གི་ལྟེ་གནས་ཆེན་པོ་བཞི་བྱས་ནས་བཤད་བཞག་ཡ་དང་། དེ་ནས་ཉེ་རབས་སྙན་ངག་བཤད་ཡོང་དུས་སྐབས་ལ་དེ་ནས་ཇ་པན་གྱི་སྙན་ངག་དང་དེ་ནས་རྒྱ་ནག་གི་སྙན་ངག་དང་དེ་ནས་རྒྱ་གར་གྱི་སྙན་ངག་དེ་འདྲའི་བྱས་ནས་དབྱེ་བ་ཕྱེ་འགྲོ་ཡ་གི་ཁོ་ག་རེ་ཟེར་དགོས་རེད། སྙན་ངག་དེར་ཆ་ཕྱེ་ས་བྱས་ནས་དེ་འདྲས་ཟེར་འགྲོ་དགོས་ས་རེད། དེའི་ནང་ནས་ད་ལྟ་ང་ཚོས་བཤད་ཡ་གི་སྙན་ངག་དེ་རྒྱ་གར་གྱི་སྙན་ངག་དེ་གཙོ་བོ་ཆགས་འདུག་རྒྱ་གར་གྱི་སྙན་ངག་དེ་ལ་ཡ་ཨ་ནི་འཛམ་གླིང་རྩོམ་རིག་ལོ་རྒྱུས་བཤད་སྟངས་བྱས་ན་གནའ་རབས་བར་མཐའ་གསུམ་བཤད་འོང་དུས་སྐབས་ལ་ཨ་ནི་གནའ་རབས་སྟོད་སྨད་སྐབས་ཀྱི་སྙན་ངག་དུས་རབས་བདུན་པའི་གི་ནང་ལོགས། དེ་ནས་སློབ་དཔོན་དཎྜི་གིས་བྲིས་བྱུང་རྒྱུ་གི་མེ་ལོང་མ་འདི་རེད། འདི་ལ་ཁུངས་འདྲ་བོ་དེ་ཡར་གཏོང་འོང་དུས་སྐབས་ལ་དེ་ནས་སྤྱི་ལོ་སྔོན་གྱི་དུས་རབས་ཕལ་ཆེར་12་13དེ་འདྲས་ཀྱི་སྔོན་ནས་བྱུང་བའི་དེ་ནས་བཱལ་མ་ཁ་གིས་བྲིས་བྱུང་རྒྱུ་གི་རཱ་མ་ན་གི་རྟོགས་བརྗོད་དུ་གཅིག་བྱས། དེ་ནས་སློབ་དཔོན་རྒྱས་པ་གིས་བྲིས་བྱུང་རྒྱུ་གི་དེ་ནས་གཏམ་ཆེན་པོ་ཟེར་དགོས་ཀྱི་ཡོད་ནི་རེད། དེ་ནས་ཤ་སི་པོ་ང་གི་རྟོགས་བརྗོད་ཟེར་དགོས་ནི་རེད། མ་ཧཱ་བྷ་ར་ཏ་ལབ་དགོས་ཀྱི་ཡོད་ནི་རེད། ཨོ་བྱས་ཙང་གཙོ་ཆེ་བ་དེ་དེ་ཚོའི་གི་སྙན་ངག་ཆེན་པོ་དེ་གའི་ནང་ལ་ཡོད་པའི་སྐོར་དེ་དང་། ཨ་ནི་སློབ་དཔོན་ནག་མོ་ཁོ་གིས་བྲིས་བྱུང་རྒྱུ་གི་ཨ་ནི་སྤྲིན་གྱི་ཕོ་ཉ་ལ་སོགས་པའི་སྙན་ངག་གི་གཞུང་དེ་གའི་སྙན་ངག་གི་བསྟན་བཅོས་དེ་ཚོ་ལ་བལྟས་བྱས་དེའི་ནང་ལོགས་ནས་ཨ་ནི་ཚིག་རྒྱན་དེ་ཚོ་རྣམ་པ་མ་འདྲ་བ་བྱས་ནས་ཚིག་སྒྲུབ། རྒྱན་དེ་ཚོ་རྣམ་པ་མ་འདྲ་བ་བྱས་ནས་ཚིག་སྒྲུབ་ཡག་གི་རིག་པའི་གཞུང་ལུགས་རྙེད་མཁན་དེ་ཡང་དང་པོ་བཱལ་མ་ཁ་གིས་རྙེད་པ། དུས་རབས་བདུན་པའི་ནང་ལོགས་ལ་བཱལ་མ་ཁ་གིས་དེའི་རིག་པའི་རྣམ་གཞག་དེ་རྙེད་བྱས་ནས་གཏམ་ཆེན་པོའི་གི་ནང་ལོགས་ནས་མ་ཧཱ་བྷ་ར་ཏ་གི་ནང་ལོགས་ཀྱི་དེ་ནས་ཨ་ནི་སྐད་ཆ་བཤད་པའི་བརྒྱུད་རིམ་དེ་ཚོ་བལྟས་བྱས་ནས་སྡེབ་སྦྱོར་རིག་པ་ཟེར་ཅིག་བཤད། ཨ་ནི་མིང་གི་རྣམ་གྲངས་ལ་བལྟས་བྱས་ནས་དངོས་བརྗོད་རིག་པ་ཟེར་བཤད། ཚིག་གི་རྒྱན་ལ་བལྟས་བྱས་ནས་ཚིག་རྒྱན་རིག་པ་ཟེར་བཤད། ཨ་ནི་དེ་དང་མཉམ་དུ་ཨ་ནི་གླུ་དབྱངས་ལེན་ཡག་ལ་བལྟས་བྱས་ནས་ག་རེ་ཟེར་དགོས་རེད། དབྱངས་ཀྱི་རིག་པའི་གཞུང་ལུགས་ཟེར་བཤད། དེ་དང་མཉམ་དུ་སྐུ་ཁྲག་ལག་ཁྲག་བཟོ་ཡག་གི་རྣམ་པ་ལ་བལྟས་བྱས་ནས་ཟློས་གར་རིག་པ་ཟེར་བཤད། དེ་དང་མཉམ་དུ་འབུད་ཡག་སྡུད་ཡག་བཟོ་ཡག་ལ་བལྟས་བྱས་ནས་རོལ་མོའི་རིག་པ་ཟེར་བཤད་ཅེས་བྱས་ནས། གཏམ་ཆེན་པོའི་གི་ཆ་ལག་གཅིག་གི་ནང་ལོགས་ཟློས་གར་གྱི་གཞུང་ཆེན་པོ་ཆ་ལག་གཅིག་གི་ལ་བརྟེན་བྱས་ནས་རིག་པའི་རྣམ་གཞག་མང་པོ་ཞིག་བཟོས་ཚུལ་བཤད་ཀྱི། འོ་དེའི་གི་ནང་ལོགས་ལ་ད་ ཨ་ནི། གཏམ་དང་བརྗོད་པ་དེ་གའི་དེ་ཚོ་ལ་ཚིགས་བཅད་དེ་ཚིག་ལྷུག་ཚིག་ཕལ་མ་སོགས་ཀྱི་སྡེབ་སྦྱོར་གྱི་ནང་ཆོག་སྡེབ་སྦྱོར་དེ་ཚོ་ཡི་ཚིག་སྒྲིག་ཡོང་དུས་སྐབས་ལ་ཨ་ནི་མིང་གསར་རྙིང་དང་མིང་གི་རྣམ་གྲངས་དེ་ཚོ་ལ། དངོས་བརྗོད་ཀྱི་དཔེ་དང་རྒྱན་བཞག་འོང་དུས་དེ་ཚོ་ལ་ཨ་ནི་ཚིག་རྒྱན་ཞེས་ཚིག་རྒྱན་རིག་པ་སོགས་ལ་ཚིག་བསྟན་བྱས་བྱས་ནས་ཨ་ནི་ཁོང་གི་སྙན་ངག་ལེའུ་དྲུག་གི་བདག་ཉིད་ཅན་ཨ་ནི་ཤོ་ལོ་ཀ་400་ལྷག་ཙམ་ཡོང་ངེས། ཡ་ཡ་ཡ་དེ་རེད། མ་རེད་ཨེ་ཟེར་བསྡད་ན་དེ་སྐར་མ་5་དེ་དེ་ན་ཟེར་བྱ་དང་འདྲ་ལས་སོ། ཨོ་དེ་འདྲ་བྱས་བྱས་ནས་ད། སྙན་ངག་རྒྱན་གྱི་གཏེར་ཆེན་ཟེར་མཁན་དེ་བྲིས་པ་རེད། དེ་དུས་རབས་བདུན་པའི་དུས་འགོ་ལ་བྲིས་པ་རེད། དུས་འགོ་གི་བྲི་ས་གི་ཁོར་ཡུག་དེ་ཀ་ཤི་མི་རི་ཕྱོགས་ནས་རེད་ཤག་བྱས་ཙང་རྒྱ་གར་ལུང་པའི་ནང་ལོགས་ལ་སྙན་ངག་རྒྱན་གྱི་གཏེར་ཆེན་ཟེར་ཡག་གི་འགོ་དང་པོ་ཚུགས་ས་དེ་ནས་རེད། རྒྱན་གྱི་ཤིང་རྟ་སངས་རྒྱས་འདྲ་པོ་དེ་ཁོང་ཆགས་འདིར། དེའི་རྗེས་ལ་དུས་རབས་བདུན་པའི་གི་དུས་གཞུག་ལ་དེ་ནས་སློབ་དཔོན་གདན་འདྲེན་བྱུང་བ་རེད། སྤུ་གུ་ཆུང་ཆུང་ཁོ་ལ་ཨ་ནི་ནང་མི་གི་ཨ་མ་གྲོངས། ཨ་ནི། པ་ཕའི་གི་དྲང་སྲོང་གཅིག་གི་འཁྲིས་ལ་ཡར་བཞག་དེ་ནས་ལམ་འགྲོ་མ་བཅུག་ནས་ལུང་པའི་ནང་ལ་དམག་བྱུང་། ཨ་ནི་པ་ཕ་ཡི་གྲོངས། བསྡད་ས་དང་འགྲོ་ས་གང་ཡང་མེད་མཁན་ཅིག་འཁྱམས་ནས་སོང་། བར་ལམ་གཅིག་ལ་ཚུར་ཨ་ནི་རང་དབང་བསྐྱར་གསོ་ཐོག་སོ་སོའི་ལུང་པ་ནས་ཚུར་ཡོང་ཆོག་མཁན་ཆགས་ཡོང་དུས་སྐབས་ལ་དེ་ནས་ལུང་པ་དེ་ད་ལྟ་གུ་ཇུ་ར་ཏི་གི་ས་ཆ་དེ་རེད། དེ་ནས། ཚུར་ཡོང་དུས་སྐབས་ལ་ཁོ་ལོ་མང་པོ་ཅིག་ཕྱི་ལོགས་འཁྱམས་ནས་བསྡད་ཀྱི་ཐུག་རེད། ལོ་11་12་ཕྱི་ལོགས་འཁྱམས་ནས་བསྡད། དེའི་རིང་ལ་ཤིང་ནགས་གསེབ་ནས་དྲང་སྲོང་མཁས་པ་མང་པོ་དེ་ཐུག་དེ་གའི་གི་དྲུང་ནས་སྙན་ངག་སྦྱངས། སྒྲ་སྦྱངས། དངོས་བརྗོད་སྦྱངས། ཨ་ནི་ཤེས་བྱ་རིག་གནས་མང་པོ་ལ་སྦྱངས། ཨ་ནི་བྱས་ཙང་ཡང་བསྐྱར་ཁོ་པཱ་ལི་བ་རྒྱལ་ཁབ་ལ་ཚུར་སླེབས་ཡོང་དུས་སྐབས་ལ་མཚན་སྙན་གྲགས་ཆེན་པོ་ཆགས་ཚར། ཨ་ནི་བྱས་ཙང་པཱ་ལི་བ་གི་པཱ་ལི་བ་ཟེར་མཁན་དེ་རྒྱ་གར་ལྷོ་ཕྱོགས་ཀྱི་རྒྱལ་རབས་ཨོ་ཙི་གྲགས་ཆེན་པོ་ཅིག་རེད། དེ་སྔའི་གུཔྟ་རྒྱལ་རབས་ཀྱི་སྐབས་སུ་ཨ་ནི་པཱ་ལི་བ་རྒྱལ་རབས་ཡང་གུཔྟ་གི་དཔུང་རྒྱལ་བཟོ་བྱུང་རྒྱུ་ཅིག་རེད། དེའི་ཕྱིས་སུ་དེ་ནས་གུཔྟ་རྒྱལ་ཁབ་ཉམས་རྒུད་འགྲོ་ཚར་བའི་གི་རྗེས་ལ་དེ་ནས་པཱ་ལི་བ་རྒྱལ་ཁབ་དེ་གསར་འཛུགས་བྱས་པ་རེད། གསར་འཛུགས་བྱས་ནས་མི་རབས་ཕལ་ཆེར་10་ཙམ་ཅིག་གི་རིང་ལ་རྒྱལ་སྲིད་དེ་བཟུང་བ་རེད། དེ་འདྲའི་བཟུང་བའི་གི་ནང་ལོགས་ནས་རྒྱལ་རབས་བདུན་པ་ན་སེ་ཝ་ཝར་མ་ཟེར་མཁན་དེའི་སྐབས་སུ། དེ་གི་རྒྱལ་སྲིད་བཟུང་བའི་གི་སྐབས་སུ་ཨ་ནི་བྱས་ཙང་སློབ་དཔོན་གདན་འདྲེན་ཁོ་རང་ཚོ་ཕོ་བྲང་ནང་ལོགས་ལ་གདན་འདྲེན་བྱས། ཁོ་རང་གི་སྤུ་གུ་དེ་ཚོ་ལ་སྙན་ངག་བསླབ་ཅིག་སྒྲ་བསླབ་ཅིག་ཤེས་བྱ་རིག་གནས་བསླབ་ཅིག་དེ་འདྲའི་བྱས་བྱས་ནས་ད་རྒྱལ་པོའི་ཕོ་བྲང་ནང་ལོགས་ལ་འདི་ན་འདི་ཆགས་པ་རེད། འདི་ན་འདི་ཆགས་པ་མ་ཟད་རྒྱལ་པོ་ཐུགས་མཉེས་ཐག་ཆོད་བྱས་ནས་ཨ་ནི་པ་ཕ་མེད་མཁན་ཨ་མ་མེད་མཁན་ཁང་པ་མེད་མཁན་ཞིང་ཁ་མེད་མཁན་ཨ་ནི་ག་གེ་མེད་ཤིང་ནགས་གསེབ་ལོ་མང་པོ་འཁྱམས་ནས་ཚུར་སླེབས་གི་འཇུག་གི་མི་གཅིག་ལ་ཁོ་རང་བུ་མོ་མནའ་མ་སྤྲད་ཡག་གི་ལོ་རྒྱུས་བྲིས་ཡོད། ཨོ་དེ་ཚོ་བྱས་ཙང་ཤེས་བྱ་ཡོན་ཏན་ཡོད་མཁན་ཅིག་ཡིན་ན་མི་གིས་ད་གུས་ཞབས་དང་བཀུར་སྟི་ཆེན་པོ་བྱེད་གི་རེད་ཟེར་ཡག་དང་སྙན་ངག་ཤེས་ན་དེ་ནས་གུས་ཞབས་དང་ཨ་ནི་མི་གིས་བརྩི་མཐོང་ཆེན་པོ་བྱེད་གི་རེད་ཟེར་ཡག་གི་དཔེ་མཚོན་ཡག་ཤོས་ཅིག་དེ་བཞག་ཡོད་རེད། ང་ཚོ་བོད་ལ་དུས་རབས་བདུན་པའི་གི་ནང་ལོགས་ཁོང་གཉིས་དུས་རབས་10་པ་རེད། དུས་རབས་བདུན་པའི་ནང་ལོགས་ལ་སྲོང་བཙན་སྒམ་པོའི་འོག་ལ་དམག་87060་ཡོད་རེད། ཨ་ནི་བྱས་ཙང་ལུང་པ་གཅིག་གི་རྒྱལ་པོ་རེད། ཡིན་ན་ཡང་རྒྱ་ནག་གོང་མའི་གི་མནའ་མ་སྤྲད་རོགས་མ་བྱས་ནས་ལོ་བདུན་དམག་འཛིང་གི་ཐུག་རེད། ཨ་ནི་སློབ་དཔོན་གདན་འདྲེན་ཡིན་ན། ན་སེ་ཝ་ཝར་མ་གི་བུ་མོ་རྒྱལ་པོའི་བུ་མོ་དེ་ལ་དམག་འཛིང་ཡོད་མ་རེད། མནའ་མ་སྤྲད་རོགས་གྱིས་ཟེར་ནས་སློང་ཡོད་མ་རེད། དང་བླངས་བྱས་ནས་མནའ་མ་སྤྲད་པ་རེད། ད་དེ་ག་རེ་མཚོན་གྱི་རེད་ཟེར་ན། འཇིག་རྟེན་འདིའི་ཐོག་ལ་ཤེས་ཡོན་ཡོད་མཁན་དང་བློ་ཁོག་ཡོད་མཁན་ཡིན་ཕྱིན་ན་མི་གི་བསམ་བློའི་ནང་ལོགས་ལ་བློ་ཁོག་དེ་རིན་ཐང་ཆེ་གི་མ་རེད། ཤེས་ཡོན་རིན་ཐང་ཆེ་གི་རེད་ཟེར་ཡག་གི་དཔེ་མཚོན་ཡག་ཤོས་གཅིག་ཡོད་དེ་རེད། ཨོ་བྱས་ཙང་དེ་ནས་སློབ་དཔོན་གདན་འདྲེན་གྱི་ལོ་རྒྱུས་སྐོར་དེ་ཚོ་དེ་ནས་ང་ཚོ་མཁན་རིན་པོ་ཆེ་རྒྱ་མཚོ་གིས་བྲིས་ཡོད་འཇོག་ངས་མཇལ་མྱོང་། དེ་ཚོ་ལ་གཟིགས་ན་དེ་ཚོ་སྤུས་དག་པོ་བྲིས་བཞག་འདུག་དེ་ནས་ངས་བྲིས་རྒྱུ་རྒྱ་གར་གྱི་རྩོམ་རིག་ལོ་རྒྱུས་ནང་ལོགས་ལ་མདོར་བསྡུས་ཅིག་བྲིས་པ་ངས། དེ་ནས་དེ་ཚོ་དུས་ཚོད་རིང་པོ་བྱས་ཨ་ནི་ངས་ཀྱི་ཧིན་དི་དང་ལེགས་སྦྱར་དེ་ཚོ་ཁུངས་བྱས་པ་ཁ་སྐད་ཅིག་ཤེས་དགོས་མ་རེད། ཤེས་མཁན་མང་པོ་ང་ལ་དེ་ཡོད་རེད། ལས་རོགས་ཡོད་རེད། དེ་ཚོ་བཀའ་དྲིན་བལྟས་བྱས་ནས། གོང་ཚ་བྲིས་ཡོད། ང་ཚོ་དེ་ཚོ་འདི་ནང་ལ་ཞྭ་མོ་རག་ས་མ་རེད། གང་ལྟར་ད་ལོ་རྒྱུས་རོབ་བསྡུས་བྱས་ན་དེ་རེད། འོ་བྱས་ཙང་ཁོང་གིས་སྔོན་གྱི་རྒྱ་གར་མཁས་པ་དེ་ཚོ་གིས་བྲིས་བྱུང་རྒྱུ་སྙན་ངག་གི་གཏེར་ཆེན་ཆེན་པོ་དེ་གའི་གི་ནང་གི་རྒྱན་གང་ཡིན་པ་དེ་ཚོ་ཚིག་སྒྲུབ་བྱས་བྱས་ནས་ལེའུ་སོགས་ཀྱི་བདག་ཉིད་ཅན་གྱི་གཞུང་ཅིག་བྲིས་པ་རེད། གཞུང་བྲིས་དགོས་ཡག་གི་དོན་དག་དེ། ཨ་ནི་རྒྱལ་པོའི་ཕོ་བྲང་ནང་ལ་སློབ་ཁྲིད་བྱེད་པའི་སྐབས་སུ་སློབ་ཁྲིད་བྱེད་ས་དེ་གའི་རྒྱལ་པོའི་གི་སྤུ་གུ་དང་མི་ཚང་ཆེན་པོའི་སྤུ་གུ་རྐྱང་རྐྱང་ཡིན་ཙང་ནས་དེ་ཚོ་ལ་བཀའ་བཀྱོན་གཏོང་ཕོད་ཀྱི་ཡོད་མ་རེད། ཉེས་རྡུང་གཏོང་ཕོད་ཀྱི་ཡོད་མ་རེད། ཡིན་ན་དེ་ཚོ་གིས་ཤེས་དགོས་ཀྱི་ཡོད་རེད་མ་གཏོགས་མ་ཤེས་ན་ཨ་ནི་ཁོང་དེ་བསྡད་ཡ་དེ་གི་དོན་དག་དེ་མི་འགྲོ་ཡོད་ཡིན་ཙང་། དེ་ནི་ཁོང་གིས་ཐབས་ཤེས་ག་རེ་བྱས་པ་རེད་ཟེར་ན། ཨ་ནི་རྒྱལ་པོའི་གི་སྤུ་གུ་དང་། དེ་མི་ཚང་ཆེན་པོའི་སྤུ་གུ་དེ་ཚོ་གི་ཡིན་ན་ཨ་ནི་ཁོང་ཚོ་གི་ཤི་མི་ཐུབ་པའི་གི་གནད་དོན་དེ་ཚོད་དཔག་བྱས་བྱས་ནས་གོ་བདེ་བོ་དང་ལས་སླ་པོ་ལ་མར་ཕབ་བྱས། ཨོ་བྱས་ཙང་ཨ་ནི་སྙན་ངག་མེ་ལོང་མ་འབྲི་སྟངས་དེ་དེ་འདྲའི་བྱས་ནས་བྲིས་པ་རེད། ང་ཚོའི་གི་ད་ལྟ་བཤད་ཡ་སློབ་ཚན་དེ་དེ་རེད། རྒྱ་གར་ལ་སྙན་ངག་ཉུང་ཉུང་མ་རེད། མང་པོ་ཞེ་དྲག་ཡོད་རེད། ད་ལྟ་དུས་རབས་བདུན་པའི་གི་སྐབས་ནས་རྒྱན་གྱི་བསྟན་བཅོས་དེ་ནས་ནང་གསེས་འོག་མ་གི་མ་རེད། དེ་ད་གིན་ཞུ་ཡ་གི་སྙན་ངག་རྒྱན་གྱི་བསྟན་བཅོས་དེ་དང་གཅིག་བྱས། བྷ་མ་ཧ་གི་རྒྱན་གྱི་བསྟན་བཅོས་དེ་དང་ཨ་ནི་སློབ་དཔོན་དཎྜི་གི་རྒྱན་གྱི་བསྟན་བཅོས་དེ་ཚོ་བཟོ་ཚར་བ་རེད། དེ་ནས་མར་ལ་དེ་ནས་མུ་མཐུད་བྱས་ནས་དུས་རབས་བརྒྱད་པ་དགུ་པ་10པ་11་12ནས་ད་སྙན་ངག་གི་བསྟན་བཅོས་མང་རུ་མང་རུ་སོང་བ་རེད། གྲ་རྒྱས་རུ་རྒྱས་རྒྱས་སོང་བ་རེད། ཡར་ཡར་ཡར་སོང་། ཡིན་ན་ཡང་བོད་པའི་གི་སྐད་ཀྱི་ཐོག་ལ་རྒྱ་གར་གྱི་སྙན་ངག་བསྒྱུར་བ་དེ་མེ་ལོང་མ་གཅིག་པོ་རེད། དེ་བསྒྱུར་དགོས་ཡ་གི་ལམ་སྟོན་གནང་མཁན་དེ་འཇམ་མགོན་ས་སྐྱ་པཎྜི་ཏས་གིས་གནང་བ་རེད། དེ་ལམ་སྟོན་གནང་ཡ་དེ་ག་རེ་ལ་བརྟེན་ནས་གནང་བ་རེད། དེའི་རྒྱུ་མཚན་དེ་ཤེས་དགོས། རྒྱ་གར་ལ་སྐབས་དེ་དུས་ནས་སྙན་ངག་དེ་ལས་གྲགས་ཆེན་མང་པོ་བྱུང་ཚར། བྱུང་ཚར་བ་མ་ཟད་ས་པཎ་ཁོ་རང་གིས་ཁྲིད་བྱེད་མྱོང་རྒྱུ། དཔེར་ན་དབྱངས་ཅན་གྱི་རྒྱན་དེ་ཚོ་ཁྲིད་པ་ཡིན་ཟེར་ནས་ས་པཎ་ང་རྒྱལ་གྱི་མིང་གི་འགྲེལ་པ་ནང་ལོགས་ལ་གསལ་པོ་ཡོད། ཡིན་ན་ཡིན་གཅིག་མིན་གཅིག་སྙན་ངག་མེ་ལོང་མ་བསྒྱུར་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་དང་པོ་དེ་སྙན་ངག་མེ་ལོང་མ་དེ་གི་ནང་ལོགས་ལ། རྒྱན་ག་རེ་ཡིན་ན་དེ་གའི་གི་གོ་དོན་དེ་དང་འབྲེལ་བའི་དཔེ་བརྗོད་ཆ་ཚང་ཁོ་ལག་ལེན་དང་གཞུང་ལུགས་གཉིས་ཀ་མཉམ་དུ་མཉམ་དུ་འོ་ལ་བྱས་ཙང་དེ་གི་སློབ་དེབ་སློབ་ཚན་འདྲ་ཞིག་བཟོ་བྱས་ན་གོ་བདེ་པོ་དང་ལས་སླ་པོ་ཡོད་པ་ལ་དགོངས་ནས་ཨ་ནི་བཞག་པ་རེད། བཞག་པ་ནང་བཞིན་དཔེར་ན་དེ་རིང་ཁ་སང་ཡོད་ན་རྒྱ་གར་གྱི་ཧིན་དི་གི་སློབ་གྲྭ་འཛིན་གྲྭ་བརྒྱད་པ་དེ་གའི་གི་ཟུར་བལྟས་ཀྱི་སློབ་དེབ་ལ་སྙན་ངག་མེ་ལོང་མ་བཞག་ཡོད་རེད། བཞག་དགོས་ཡ་གི་རྒྱུ་མཚན་དེ་ཁོང་དེ་རང་མཚན་ཉིད་དབྱེ་བ་དཔེ་བརྗོད་དང་བཅས་པ་ཆ་ཚང་མ་ཡོད་བསྡད་པ་ཡིན་ཙང་ནས། སློབ་སྦྱོང་བྱེད་ཡ་ལ་སྟབས་བདེ་པོ་འདུག་བསམ་པ་དེ་གཅིག་རེད་ཤག་རྒྱུ་མཚན་གཉིས་པ་དེ། སློབ་དཔོན་དཎྜི་གི་དགེ་རྒན་གཅིག་དེ། རྒྱ་གར་གྱི་ནཱ་ལེནྡྲ་དགོན་པའི་གི་མཁན་པོ་ལོག་མྱོང་རྒྱུ་ཅིག་ངས་ད་ལྟ་མིང་དེ་དྲན་མ་སོང་། དེ་ཕལ་ཆེར་དེ་མཁན་རིན་པོ་ཆེ་རྒྱ་མཚོ་གི་དེབ་ཀྱི་ནང་ལ་ཕལ་ཆེར་བྲིས་འདུག་བ་དྲན་སོང་། བྱས་ཙང་དེ་ནས་འཇམ་མགོན་ས་པཎ་ཁོང་རྣམ་པ་ལྟ་བ་དང་གྲུབ་མཐའི་ཐོག་ལ་དཔེ་མ་སྲིད་ཀྱི་ཞིབ་ཚགས་པོ་དང་དཔེ་དེ་རེད། ག་རེ་ཟེར་དམ་དྲག་ཚ་པོ་ཞེ་དྲག་རེད། དཔེར་ན་ཆ་བཞག་ན་རྒྱ་གར་གྱི་ནང་ལོགས་ལ་རཱ་མ་ཎའི་རྟོགས་བརྗོད་སྐད་གྲགས་ཆེན་པོ་དེ་ག་ཟིག་རེད། དེ་ནས་ཡིན་ན་ཡང་འཇམ་མགོན་ས་སྐྱ་པཎྜི་ཏ་གིས་བོད་སྐད་དུ་ཚུར་བསྒྱུར་ཡ་ལ་སུ་གཅིག་ལ་ལམ་སྟོན་གནང་ཡོད་མ་རེད་ལ། དེ་གི་གཏམ་རྒྱུད་བཤད་ཡོད་དེ་འདྲ་ཡོད་མ་རེད་ཟེར་གང་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་དེ་གའི་དེ་ལྟ་གྲུབ་དེ་ཤེས་རབ་པའི་གི་ལྟ་གྲུབ་གཞི་བཟུང་ཡིན་ཙང་ནས་དེའི་ཐོག་དོ་སྣང་ཆེན་པོ་ཞེ་དྲག་བྱས་ནས་བསྒྱུར་ཡོད་མ་རེད། སྙན་ངག་མེ་ལོང་མ་དེ་རྩོམ་པ་པོ་ཤེས་རབ་པ་ཡིན་ན་ཡང་བོད་སྐད་ཐོག་ལ་བསྒྱུར་དགོས་ཡ་རྒྱུ་མཚན་གཉིས་པ་དེ་བྱས་ཙང་ཁོང་གི་སློབ་དཔོན་གྱི་ནང་པའི་གི་པཎྜི་ཏ་ཆེན་པོ་ཅིག་རེད། དེ་འདྲ་ལ་བརྟེན་ནས་སློབ་དཔོན་དཎྜི་རྩ་བའི་གི་ཆ་ནས་ཤེས་རབ་པ་ཡིན་ན་ཡང་ཁོང་ལ་ལྟ་གྲུབ་ཀྱི་བག་ཆགས་དང་ལྟ་གྲུབ་ཀྱི་གནས་ལུགས་མང་པོ་ཅིག་དེ་ཨ་ནི་དེ་རེད། ང་ཚོ་འདི་ནང་པའི་གི་ཤུགས་རྐྱེན་ཆེན་པོ་ཐེབས། སྙན་ངག་མེ་ལོང་མའི་ནང་ལོགས་ལ་ཨ་ནི་ནང་པའི་གི་ཤུགས་རྐྱེན་ཆེན་པོ་ཐེབས་པའི་ཚིག་མང་པོ་སླེབས་ཡོང་གི་རེད། ཨོ་བྱས་ཙང་ད་ང་ཚོས་གི་དེ་རིང་ཞུ་ཡ་དེ་ཁོང་ཚོའི་ངོ་སྤྲོད་ཅིག་ཡིན། ཨ་ནི་ཁོང་གིས་བརྩམས་པའི་གི་སྙན་ངག་དེ་ལ་ལེའུ་གསུམ་གྱི་བདག་ཉིད་ཅན་ཅིག་རེད། ལེའུ་དང་པོ་ལ་ཤོ་ལོ་ཀ་159་ཞིག་འདུག་ད་ལེའུ་གང་ག་བསྡོམས་པའི་ཤོ་ལོ་ཀ་659་ཡིན་ན་ཅིག་ཡོད་རེད། དེའི་ནང་ལ་ལེའུ་དང་པོ་ནང་ག་རེ་བཤད་ཡོད་རེད་ཟེར་ན། དེ་ནས་སྙན་ངག་གི་ལུས་བཤད་ཡོད་རེད། སྙན་ངག་ཟེར་མཁན་དེ་གི་ལུས་ཀྱི་རྣམ་གཞག་འདི་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར། དེ་དང་སྙན་ངག་ཆེན་པོའི་གི་ལུས་འཛུགས་སྟངས་འདི་འདྲ་དགོས་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ཐུན་མོང་མ་ཡིན་པའི་རྒྱན་སྐོར་དེ་བཤད་ཡོད་རེད། ལེའུ་གཉིས་པའི་ནང་ལོགས་ལ་ཐུན་མོང་མ་ཡིན་པའི་གི་རྒྱན་35། ཐུན་མོང་བའི་རྒྱན་35་དེ་བཤད་ཡོད་རེད། ལེའུ་གསུམ་པའི་ནང་ལོགས་ལ་སྒྲ་རྒྱན་བྱས། ག་ཚིག་གི་རྒྱན་བྱས། སྙན་ངག་གི་བཤད་སྤྱོད་དེ་བཤད་ཡོད་རེད། ཨོ་བྱས་ཙང་འདི་གའི་གང་ག་གི་འགྲོ་སྟངས་འདྲ་པོ་གི་དཔེ་མཚོན་དེ་འདྲས་བྱས་ནས་མར་འབྲི་ཡ་དེ་ཤེས་དེ་སོགས་དང་པོ་ཤེས་མཁན་དེ་བྷ་མ་ཧ་གིས་ཤེས་ཤག་བྷ་མ་ཧ་གིས་བཤད་པ་ནང་བཞིན་བྱས་ནས་ད་བྷ་མ་ཧ་སྔོན་ལ་ཡིན་ཙང་ནས་ཁོང་གཉིས་སློབ་དཔོན་དཎྜིའི་ཁྲིད་རྒྱུན་ལ་ཏོག་ཙམ་གྲ་རྒྱས་སུ་ཞིབ་ཚགས་དང་ཏོག་ཙམ་ཡག་བྱུང་བ་འདིར། བྷ་མ་ཧའི་ཁྲིད་གཞུང་ཅོ་གང་ཡིན་པ་དེའི་སྒང་ལ་ཁོ་རང་ཡར་ཁ་གསབ་རྒྱག་ཡར་བཏང་། ཡང་བྷ་མ་ཧའི་གཏམ་དང་བརྗོད་པ་གཉིས་ཁ་ཁ་བྱས་ནས་བཤད་པ་དེར་སློབ་དཔོན་དཎྜི་གིས་དགག་པ་རྒྱག་ནས་གཏམ་དང་བརྗོད་པ་གཉིས་ཁ་ཁ་བཤད་དགོས་ཀྱི་མ་རེད་ཟེར་ཡག་གི་བཟོ་འདྲ་པོ་དགག་བཞག་ཅིག་བྱས། འོ་ད་གང་ལྟར་ཡང་ཨ་ནི་ག་རེ་ཟེར་དགོས་རེད། སྙན་ངག་མེ་ལོང་མའི་གི་གཞུང་དེ་འབྲི་སྟངས་དེ་འདྲའི་བྱས་ནས་བྲིས་པ་རེད། ད་དེ་ཨ་ནི་བྲིས་ཚར་བའི་རྗེས་ལ་འགྲེལ་པ་སྐད་གྲགས་ཆེ་ཤོས་སུ་བྱུང་བ་རེད་ཟེར་ན། རཏྣ་ཤྲཱི་གི་འགྲེལ་པ་དང་གཅིག་བྱས། འཇམ་དབྱངས་གྲགས་པའི་འགྲེལ་པ་གཉིས་དེ་བྱུང་བ་རེད། དཎྜི་ལུགས་ཀྱི་གཞུང་ལ་འགྲེལ་པ་མང་པོ་ཡོད་ཟེར། ཡིན་ན་ཡང་འགྲེལ་པ་དེ་གཉིས་འཇམ་མགོན་ས་པཎ་གྱིས་གལ་ཆེན་པོ་ཞེ་དྲག་བརྩིས་བྱས་ནས་དེ་འདྲའི་འགྲེལ་པ་ཡོད་པ་རེད་ཟེར་ལམ་སྟོན་བྱས། དེའི་ཕྱིས་སུ་བོད་ལ་དཔང་པོ་ལོ་ཙཱ་བས་འགྲེལ་པ་བྲིས་པའི་སྐབས་ལ་ཨ་ནི་རཏྣ་ཤྲཱི་གི་རྒྱ་འགྲེལ་དེ་ཚོ་ཧ་ལམ་ཚིག་དེ་བསྒྱུར་བྱས་ནས་བརྗོད་བྱ་བ་ནང་བཞིན་བྱས་ནས་བྲིས་དགོས་པའི་རྒྱུ་མཚན་ག་ཐུག་རེད་ཟེར་ན། ཨ་ནི་འགྲེལ་པ་རྩོམ་པ་པོ་ རཏྣ་ཤྲཱི་དང་འཇམ་དབྱངས་གྲགས་པ་གཉིས་ཀ་ནང་པ་རེད་དེ་ཤག་བྱས་ཙང་དེ་ཡིན་ཙང་ནས་དེ་ནས་འགྲེལ་པའི་ནང་ལོགས་ནས་དེ་ནི་གལ་ཆེན་པོ་ཅིག་བྱས། ཨ་ནི་འཇང་དགུན་བསམ་གྲུབ་དགོངས་པ་མ་རྫོགས་པའི་སྔོན་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཨ་ནི་ག་རེ་ཟེར་དགོས་བཀའ་གནང་བ་ནང་བཞིན་གྱི་དེ་ནས་ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ལ་རེ་བ་བཅོལ། ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་སྙན་ངག་མེ་ལོང་མ་དེ་ས་སྐྱའི་གཙུག་ལག་ཁང་རང་ནང་ལ་བསྒྱུར་བྱས། དེའི་རྗེས་སུ་ཤོང་ལོ་ཙཱ་བའི་སློབ་མ། ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་སློབ་མ་ཤོང་ལོ་ཙཱ་བ་བློ་གྲོས་བརྟན་པ། ཤོང་ལོ་ཙཱ་བ་བློ་གྲོས་བརྟན་པའི་སློབ་མ་སྤོང་ལོ་ཙཱ་བ་བློ་གྲོས་བརྟན་པ། དེ་གཉིས་མིང་འདྲ་འདྲ་ཡིན་དུས་སྐབས་ལ་ཡང་མིང་ནོར་ནས་ང་རང་མང་པོ་ནོར་བསྡད་ཡིན། སྤོང་ལོ་ཙཱ་བ་བློ་གྲོས་བརྟན་པའི་གི་སྐབས་སུ་དེ་ནས་ཤོང་ལོ་ཙཱ་བ་བློ་གྲོས་བརྟན་པའི་གི་བསྒྱུར་ཡོང་རྒྱུ་དེ་ལ། ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་བསྒྱུར་ཡོང་རྒྱུ་དེ་ལ་ཡང་བསྐྱར་བསྒྱུར་བཅོས་བྱས་ནས་ཡར་ཞུས་ཚར་བའི་ལུགས་སུ་བྱས། འོ་དེ་འདྲས་བྱས་ཡར་རྒྱས་དང་། དེ་ནས་བརྒྱུད་པ་རིམ་པ་བཞིན་དུ་ད་དང་པོ་ཞུ་ས་དེ་དཔལ་ལྡན་ས་སྐྱ་ནས་མར་བརྒྱུད་ནས་བྱུང་། དེ་ནས་མར་བཀའ་བརྒྱུད་ཕྱག་རྒྱ་ཆེན་པོའི་ནས་མར་དེ་ནས་རིམ་པ་བཞིན་དུ་བརྒྱུད་བྱས་ནས་ད་དེ་རིང་ཁ་སང་འདྲ་ཅིག་ཡིན་ན་ད་ལོ་ཨ་ནི་བརྒྱ་ཕྲག་བདུན་བརྒྱད་དགུ་ཅིག་གི་ནང་ལོགས་ལ་བོད་པའི་གི་སྙན་ངག་ཡིག་ཚང་ནས་བཟུང་པ་ཅིག་ལ་མེ་ལོང་མའི་གི་ཞག་ཚི་གི་མེད་མཁན་གྱི་ད་སྙན་ངག་ཅིག་ཧ་ལམ་ཡོད་མ་རེད། ཨོ་བྱས་ཙང་དེ་གི་བརྒྱུད་པའི་གི་མཆེད་ཁུངས་འདྲ་བོ་ད་ཞུ་རིགས་འདྲ་བོ་དེ་དེ་འདྲ་ཅིག་རེད། དེ་ཚེ།